ལགས་སོ། ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་མཇལ་བ་དེ་ལ་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་དེ་རིང་རེས་གཟའ་ཕུར་བུ་དུ་ཆགས་བསྡད་ཡོད་ད། ཨ་ནི་ད་དེ་རིང་ད་གཟའ་ཕུར་བུ་རེད། འདི་གི་ནི་ད་ལྟ་དེ་ཨ་ཅག་དབྱངས་སྒྲོན་དང་ཅོ་ཏྲ་ཆོས་རྒྱལ་ཁོང་ཚོ་གི་ད་ཟ་ཁང་དེ་ད་ལྟ་ག་རེ་Tibet Potala Restaurant་འདྲ་བོ་ཡིན་བསམ་སོང་ར། ཨ་ནི་འདི་ད་དེ་རིང་གི་དེ་ནི་ད་ཅིག་སྒོ་འབྱེད་རེད། ད་དེ་རིང་ཨོ་པ་ནིང་དུས་ཟིན་ཆགས་བསྡད་ཤག་ར། འདི་གི་ནི་ཁོ་རང་ཚོ་གི་ཁ་ཚིག་ཨ་ནི་དུས་ཟིན་ང་ལ་ཨིན་ཝའིཊ་བྱས་སོང་། འདི་གི་ནི་ད་ད་ལྟ་ང་རང་ཞོགས་ཀས་ཟ་ཁང་ནང་སླེབས། ཟ་ཁང་ང་ཅིག་ད་ལས་ཀ་ཚོ་ཕལ་ཆེར་འདྲ་བོ་ད་ལས་ཀ་ཚར་སོང་ར། འདི་གི་ནི་ཨ་ནི་ད་ད་ལྟ་ང་ཡ་གང་ལ་ཨོ་པ་ནིང་ལ་དུས་ཟིན་འགྲོ་ཡ་ཡིན་ར། ཨ་ནི་རྣམ་པ་ཚོ་ངས་ཕ་གི་སྟོན་གི་སྟོན་གི་བྱེད་འོ་ར། ཨ་ནི་གཅིག་གཅིག་ང་རང་ཚོས་ད་ཚང་མ་གི་གཅིག་གཅིག་ལ་ཕར་ཚུར་རྒྱབ་སྐྱོར་བྱེད་དགོས་པ་དེ་ངས་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་ཤིག་མཐོང་གི་འདུག་ར། ཨ་ནི་ད་དེ་རིང་ཕ་གིར་འགྲོ་བ་ཙམ་མ་ཡིན་པ་བྱས། ཨ་ནི་གཅིག་ང་རང་གི་སེམས་པ་ནི་ད་སྨོན་ལམ་དང་འདི་ཆ་ཚང་ཅིག་ད་ཁོ་རང་ཚོ་ལ་ཨ་ནི་གཅིག་ད་ཟ་ཁང་གསར་པ་ཅིག་འགོ་བཙུགས་ཚར་རེད། དེ་གཅིག་ནི་ཨ་ནི་བྱ་བ་ལམ་ལྷོང་ཡོང་ཡ་དང་། ཨ་ནི་ད་གཅིག་སོ་སོ་གི་ད་དམིགས་ཡུལ་ཅིག་ཡོད་རེད། ཚང་མ་ཟ་ཁང་འཇུས་ཚར་རྗེས་ལ་དང་ང་རང་ཡང་དམིགས་ཡུལ་ཅིག་ཡོད་རེད། ཁོ་རང་ཚོ་དམིགས་ཡུལ་ཅིག་ཚང་མ་དམིགས་ཡུལ་ཡོད་རེད་དོ། འདི་གཅིག་ནི་སོ་སོ་གི་དམིགས་ཡུལ་ནང་བཞིན་ཨ་ནི་འགྲུབ་ཐུབ་ཡ་གི་འདུག་ཟེར་ནས་སྨོན་ལམ་ཡོད་ཞུ་ཡ་ཡིན་ར། ལགས་སོ། ད་ཅིག་འགྲོ་འོ་ར། ད་ཡང་ཅིག་ལྟ་བ་འགྲོ། ཕ་གི་ལ་ཁ་ཚིག་འདི་སྔོན་ལ་བི་ཌིའོ་ནང་མཐོང་ཡང་མཐོང་སོང་ར། ཨ་ནི་གཡས་གཡོན་གྱི་ཁོར་ཡུག་དུ་ལ་བིའུ་བྱས། ཨ་ནི་ཟ་ཁང་ཚོ་ཆེན་པོ་བྱས། ཨ་ནི་དམིགས་བསལ་གྱི་ཐབ་ཚང་ཚོ་དཔེ་ཆེན་པོ་བྱས་ཡག་པོ་འདུག་ར། ཨ་ནི་ངས་རྣམ་པ་ཚོ་ལ་དོ་ཕ་གི་སླེབས་ནས་སྟོན་འོ་ར། ཨ་ནི་རྣམ་པ་ཚོ་ང་ཚོ་ཚང་མ་མཉམ་དུ་འདུག་ཟིན་ལྟ་ཡ་ཡིན་ད་ར། ལགས་སོ། ད་ང་ད་ལྟ་འདི་ལ་སླེབས་བསྡད་ཡོད་ར། ཨ་ནི་ད་འདི་གི་ས་ཆ་འདྲ་བོ་ཆ་བཞག་ན་ར། ཨ་ནི་ང་ཚོ་མགོན་ཁང་ཡོད། ཨ་ནི་དེ་མགོན་ཁང་དང་ཕོ་བྲང་གི་ལམ་ཁ་ད་ག་རང་ལ་ད་དེ་རྫོགས་ཆེན་གྱི་ལམ་ཁ་ད་ག་རང་དེ་ལ་ཡོད་རེད་དོ། ཨ་ནི་སྙིང་རྗེ་མོ་བཟོས་ཤག་དོ། ཨ་ནི་ཚོན་ཁྲ་དེ་ཚོ་ཡིན་ན་ཅིག་སྙིང་རྗེ་མོ་བྱས་ར། ཀ་ལར་དེ་ཚོ་སྙིང་རྗེ་མོ་བྱས། ཨ་ནི་ད་ཅིག་ཐོག་ཁ་ལ་ཡར་འགྲོ་ས་སྐས་འཛེག་དེ་ཚོ་ཡིན་ན་དཔེ་ཡག་པོ་བཟོས་ཤག་ར། མཉམ་ད་འདི་ག་ལ་ཕྱི་ལོགས་ལ་བསྡད་ས་ཡིན་རྒྱུ་བྱས། ཨ་ནི་དམིགས་བསལ་གྱི་ད་ཕར་ཕྱོགས་ལ་བསྡད་ས་ཅིག་འདུག་དྲན་སོང་ར། ཨ་ནི་རྣམ་པ་ཚོ་རྗེས་ལ་ཡང་ཐོག་ཁ་སླེབས་ར། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་མིང་དེ་དེར་བཞག་ཨ་ནི་Potala Tibetan Restaurant མིང་བཞག་ཤག་ར། ཡ། ད་ང་ཚོ་མཉམ་དུ་འདུག་ཟིན་འགྲོ་ར། ག་འདྲ་འདུག་སྟོན་འོ་ར། ལགས་སོ། ད་དེ་ནས་ད་ཟ་ཁང་ཁོ་རང་གི་ཨེན་ཊི་རི་ད་དེ་ནས་འདུག་ཟིན་ཆགས་འགྲོ་གི་འདུག་ར། ཨ་ནི་འདི་པོ་ཏ་ལ་དེ་བྱས། ཨ་ནི་འདི་ཟུར་དེ་ལ་ད་འདུག་ཟིན་ནས་མི་ནུ་བ་ཅིག་ད་བོར་ཅིག་བྱས་ཤག་ར། སྙིང་རྗེ་མོ་བཟོས་ཤག་ད། Okay, let's see. ད་ནང་ལོགས་ལ་ད། ཕྱི་ལོགས་ལ་བསྡད་ས་བྱས་ར། བསྡད་ས་ཡག་པོ་བཟོས་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཝ། ད་དེ་མི་མང་པོ་ལ་ཤི་དེ་རེད། ད་སྟེང་ཏིས་ཅིག་ལ། འགྲོ་བཟོས་ཤག་འདི་དེ་ཁོ་རང་ལ་འདུག་ཨའོ། སྦྱིན་བདག་ཆེན་མོ་དེ། བཀྲ་ཤིས་བདེ་ལེགས། སེ་ཊིང་ཨ་འདྲེ་འགྲོ་བཀྲ་ཤིས་ད། ཡ་ཡ། བཀྲ་ཤིས་བདེ་ལེགས་སོང་། ཤེས་རྟོགས་ཚུལ་ཤེས་རྟོགས་ཅིང་ཤེས། ཡ། ཨ་ནི་ད་དེ་འདྲའི་འདྲ་བོ་རེད། དེ་ནང་ལོགས་ལ་བསྡད་ས་བྱས་ར། ཨེན་ཊི་རི་འདྲའི་འདྲ་བོ་བྱས་ར། ཐོག་ཁ་གང་ཟག་རླུང་རྟ་བྱས་ར། ཨ་ནི་ད་དེ་ནས་ད་དེ་ལ་བསྡད་ས་འདུག་ར། ཡ། ད་དེ་ནས་མ་ད་ཡང་ཕྱི་ལོགས་ལ་བིའུ། ཨ་འདྲའི་འདྲ་བོ་ཞིག་བཟོས་ཤག་ར་དེ། ང་ཚོ་ཨེ་ཝི་ལེཇ་མི་རྫིག་ཤོས། ད་དེ་ནས་མ་ཡུལ་ལྗོངས་སུ་ཡག་པོ་འདུག་ཟེར་བ། ནས་ཅིག་སྙིང་རྗེ་མོ་བྱས་ར། དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། ད་དེ་ལ་ཕལ་ཆེར་བྷི་རེག་ཕ་སི་བྷ་ཕེ་ཡོད་ལ་ས། ད་ཁ་ལག་དེ་ཚོ་དེ་ལ་སྒྲིག་ཡ་དེ་འདྲ་ཡིན་ས་རེད་དོ། ཨ་འདྲའི་འདྲ་བོ་དེ་ལ་ཊེ་བལ་འདྲ་བོ་ཞིག་བཟོས། དེ་ཟུར་དེ་ལ་ལག་པ་བཀྲུ་ས་འདྲ་བོ་བྱས་ར། ཡ་ཡ། ཨ་ནི་དེ་ད་དེ་རྫོགས་ཆེན་དགོན་པ་རེད་དོ། རྫོགས་ཆེན་དགོན་པ་དེ་བྱས། ཡ། ད་ཁོ་རང་ཚོ་ད་ཕལ་ཆེར་ད་ནི་འགོ་བཙུགས་ཡ་ཡིན་ས་རེད་དོ། ཨ་ནི་རྣམ་པ་ཚོ་ད་ངས་ཕྱི་ལོགས་ནས་སྟོན་དགོས་ར་ཚར་གཅིག་ལ། བགེགས་དང་ཉེ་བར་འཚེ་བ་ཀུན། འདོད་དང་ལྷག་པའི་བསམ་པ་ཡིས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཡ། ད་འདི་མེན་ད་ཟ་ཁང་དང་ནང་ལོགས་ཁ་ལག་ཟ་འདི་བྱས་ར། ད་འདི་ཕྱི་ལོགས་དེ་ཚོ་བེལ་ཀོ་ནི་བྱས་ར། ཨ་ནི་བེལ་ཀོ་ནི་ཨེ་འདྲ་འགྲོ། ད་འདི་ནི་མ་ཡུལ་ལྗོངས་སུ་དོ་དཔེ་ཅིག་མདོག་ཁ་པོ་མཐོང་། ད་ད་ལྟ་གི་དམིགས་བསལ་གྱི་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཞིང་ཁ་བཏབ་པའི་གི་དུས་ཚོད་ཡིན་པ་སོང་ཙང་། ད་ནི་མ་དོ་ལྗང་ཏིང་ཏིང་བྱས་ར། ཨ་ནི་དེ་དཔེ་ཡག་པོ་མཐོང་གི་འདུག་ར། དེ་ནི་མ་ཨ་འདྲ་འགྲོ་རེད། ད་འདི་ལ་དོ་ཨ་ནི་ད་འདི་ལ་ཕྱི་ལོགས་ལ་བསྡད་ས་འགྲོ་ཡིན་ན་རྐུབ་བཀྱག་དྲུག་བདུན་འགྲོ་གི་འདུག་ར། ནི། ཡ། ད་ངས་རྣམ་པ་ཚོ་འདི་ནས་ཡར་ཅིག་སྟོན་དགོས་ར། ངས་འདུག་བྱས་ར། ད་རླུང་རྟ་དེ་ཕྱི་ལོགས་དང་ནང་ལོགས་གཉིས་ཀ་ལ་རླུང་རྟ་འགའ་ཞིག་འདུག་ད་རླུང་རྟ་དེ་དར་སོ་ཆེན་པོ་རེད། ད་དེ་སང་གོ་འགྲོ་ན། དེ་བྱས་ར། ཨ་ནི་ད་འབྲས་སིལ་དང་ཆང་ཚང་ཞིག་འདུག་ར། འབྲས་སིལ་བྱས། ཨ་ནི་ད་འདི་ཆང་ཚང་ཞིག་འདུག་ད་ལ། ཨ་ནི་ད་འདི་ཕྱི་ལོགས་ལ་ཡང་བསྡད་ས་ཡག་པོ་འདུག་དོ། ཨ་ནི་ད་ལྟ་འདི་ལ་ཕོ་བྲང་དུ་ད་འདི་ཚང་མ་མཛད་སྒོ་འདི་ཚུགས་ར། ཨ་ནི་ད་འདི་ལ་མི་ནང་ལོགས་ལ་མ་ཤོང་བྱས་ན་ར། འདི་ཐོག་ཁ་འདི་ལ་དོ། ཨ་ནི་བསྡད་ས་དེ་ཚོ་དཔེ་ཡག་པོ་འདུག་ད་འདི་ལ་དོ། འདི་ལ་ད་ནི་ཉི་གདུགས་ཨ་འདྲ་འགྲོ་ཅིག་ཕུབ་ཤིག་ད་ཨ་འདྲ་འགྲོ་ཅིག་བྱས་ར། ད་བསྡད་ས་ད་ག་ཚོད་དགོས་ཀྱི་འདུག་ད་འདི་ལ་དོ་ཨེ་ཝེ་ལེ་བལ་ཞིག་དོ། ད་འདི་ནི་ཕར་ཞིག་འདུག་སེ་བལྟས་པ་ཡིན་ན་ར་ཨ་འདྲ་འགྲོ་རེད། ཁོ་ཚོ་ག་རེ་ཡིན་ན་ཐབ་ཚང་ཡོད་ཆེན་པོ་འདུག་ད། ད་གཙོ་ཆེ་ཤོས་ད་ཐབ་ཚང་ཡོད་ཆེན་པོ་དགོས་འདུག་ག་ཅི་ན་ན་ད་སོ་སོ་ག་ཅི་ཕ་གི་ཟ་ཁང་དེ་ན་ཐབ་ཚང་ཆུང་ཆུང་ར་དཀའ་ལས་ཀྱི་ཡོད་ཚད་ཧ་གོ་གོ་ར། ད་འདི་གི་ད་འདི་ལ་ད་ཐབ་ཚང་དེ་ཚོ་ཧང་སང་ཡང་གི་ཆེན་པོ་བྱས་ར། ཨ་ནི་ཐབ་ཚང་དེ་ཚོ་དཔེ་ཡག་པོ་འདུག་ར། དམིགས་བསལ་ད་ཟ་ཁང་ཅིག་རྒྱུ་ཚད་ཀྱི་ལ་ད་གལ་ཆེ་ཤོས་གཅིག་ཐབ་ཚང་དང་ཨ་ནི་ཆུ་དེ་རེད་དོ། འདི་བཞིན་ཁོང་ཚོ་ཐབ་ཚང་དེ་ཚོ་ཧང་སང་ཡག་པོ་འདུག་ར། ཨ་ནི་བསྡད་ས་དེ་ཚོ་ཡིན་ན་དཔེ་ཧང་སང་གུ་ཡངས་པོ་བྱས་ར། དཔེ་ཡག་པོ་འདུག་ཨ་ནི་ཁོ་རང་ཚོས་ད་དེ་རིང་ཨོ་པ་ནིང་དེ་ལ་ད་ཅིག་ཕལ་ཆེར་དུས་ལྟར་ན་རེད། ད་ཅིག་ད་ནང་ལོགས་ལ་མོག་མོག་འདུག་བཟོས་འདུག་ཞལ་ལག་ཡོད་ས་རེད་ར། ཨ་ནི་ད་ནི་དེ་ལ་གསོལ་ཇ་མངར་མོ། ཨ་ནི་བོད་ཇ། མཉམ་དུ་ལ་ཨ་ནི་བཞེས་ཏོག་མཉམ་དུ་ལ་འབྲས་སིལ་འདི་ཆ་ཚང་ཅིག་ད་ཁོ་རང་ཚོ་གོ་སྒྲིག་ཞུས་ཤག་ད། ད་མི་མང་ཡིན་ན་གང་ལ་གང་འཚམ་རོགས་མང་པོ་རོགས་ཕེབས་ཤག་དེ་རེད་ད། ད་དེ་ད་ང་པོ་ཏ་ལ་Tibetan Restaurant པོ་ཏ་ལ་བོད་ཀྱི་ཟ་ཁང་གི་ད་སྦྱིན་བདག་ལགས། ཨ་ནི་ད་སྦྱིན་བདག་ལགས་ཚོར་བ་རོགས་ག་རེ་འདུག་ད། ད་ཚོར་བ་གང་ཡང་མི་འདུག་ད་དཀའ་ལས་རྒྱག་ཡ་རེད། ཨ་ནི། སེ་གི། ཚོར་བ་ཟེར་གྱི་མི་འདུག་ད་དཀའ་ལས་རྒྱག་གི་ཡིན་ལ་ནི། ད་ཟ་ཁང་དུ་བཟུང་རེད། ར། ཨ་ནི་ད་གཙོ་བོ་མི་མང་གི་རྒྱབ་སྐྱོར་དུ་དགོས་རོ། རེད་རེད། མེད། ང་རང་གིས་ཅི་མ་ཅི་བྱས་ཞེ་དྲག་སྐྱེ་བ་མི་མང་གི་རྒྱབ་སྐྱོར་ཅིག་ཡོད་ན་ཨ་ནི་ཡག་པོ་ཆགས་ཀྱི་རོ། རེད་རེད་རེད། དེ་རེད། ཨ་ནི་ད་དེ་རིང་ད་ཅིག་ཨོ་པ་ནིང་ལ་ད་མི་མང་ཚོ་ཅིག་ཕེབས་སྟངས་དང་དེ་ཚོ་ལ་ལྟ་ནས་ར་ད་ཅིག་སོ་སོ་གི་ད་ཅིག་ཚོར་བ་འདྲ་བོ་ག་འདྲ་འདྲ་བོ་ཅིག་སླེབས་ཡོད། ད་ཅིག་དེ་རིང་ད་ཨོ་པ་ནིང་གི་ཐོག་ལ་ལབ་ཀྱི་ཡོད་རེད། ད་ངས་སྤྱིར་བཏང་ཟ་ཁང་གི་ད་དེ་ག་ལ་ཚོར་བ་ལབ་ཀྱི་མ་རེད། ད་དེ་རིང་ཅིག་ཨོ་པ་ནིང་ལ་མི་མང་སླེབས་སྟངས་དང་དེ་ཚོ་ལ་ལྟ་ནས་ར་ཨ་ནི་ཚོར་བ་འདྲ་བོ་ག་འདྲ་འདྲ་བོ་ཅིག་རེད། ད་ཚོར་བ་ལབ་དགོས་རེད་ག་རེ། མི་མང་ད་ལྟ་དངོས་གནས་དྲང་གནས་ཡག་ཐག་ཆོད། ང་རང་ད་ག་ཚེ་སྐད་བཏང་མེད་དེ་ཡིན་ནའི་ད་ཅིག་ང་རང་ཅིག་དགའ་མོས་བྱེད་མཁན་འདུག་བསམ་བསམ་ཡུལ་ལས་འདས་པ་ཅིག་སླེབས་སོང་རོ། དེ་གི་དམིགས་བསལ་གྱི་དགའ་བོ་ཞེ་དྲག་བྱུང་སོང་། ཨ་ནི་གྲོགས་པོ་གྲོགས་མོ་ང་རང་སྐྱེ་དམན་གྱི་གྲོགས་མོ་བྱས། ཨ་ནི་ང་རང་གི་གྲོགས་པོ་ཚང་མ་གི་ཆ་རོགས་མཉམ་འདེགས་བྱས་ནས་ཅིག་གི་དངོས་གནས་དྲང་གནས་ཁོ་རང་རོགས་པ་དཔེ་མི་སྲིད་པ་ཡག་པོ་བྱས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་གི་ད་ཟ་ཁང་འགོ་བཙུགས་ནས་ཁ་སང་སྤྱིར་བཏང་གི་བྱས་ན་ཁ་སང་སྔོན་མ་ནས་བཙུགས་ཡ་རེད་དེ། ད་ད་ལྟ་རྒྱ་གར་གྱི་ལས་ཀ་དེ་ཚོ་ཨ་ནི་ཏག་ཏག་མ་སླེབས་ནས་ཏོག་ཙམ་ལེར་ཆགས་སོང་། ལེར་ཆགས་སོང་། ཞིག་མ་གཏོགས་ཟླ་བ་ཁ་ཤས་ཅིག་སྔོན་ནས་ང་ཚོ་དེ་ཚར་ཡ་ཡིན། ད་ལྟ་ལ་ང་ད་ལས་ཀ་ཏོག་ཙམ་ཅིག་ལྷག་འདུག་དེ། ཐབ་ཚང་གི་སྒོ་སྒེའུ་ཁུང་བསྒག་ཡ་རེད། སྒེའུ་ཁུང་བསྒག་ཡ་རེད། མི་སྒེར་གསང་སྤྱོད་ཀྱི་སྒོ་བསྒག་ཡ་རེད། དེ་ཚོ་ཚང་མ་མགོ་ལ་ད་ལྟ་ཏོག་ཙམ་ཅིག་ལས་ཀ་ཏོག་ཙམ་ལྷག་འདུག་རོ། ཨ་ནི་སྒང་གི་ད་ལྟ་དེ་སྒེའུ་ཁུང་སྒང་ལ་ཝིན་ཌོ་ལི་ཤུན་དེ་ཚོ་བཀག་ཡ་དང་དེ་ཚོ་ཚང་མ་ད་ལྟ་ལས་ཀ་པེན་ཌིང་ཏོག་ཙམ་ལྷག་འདུག་དེ་ཚོ་ཚང་མ་ད་ལྟ་ད་དེ་གཅིག་གི་དེ་རིང་གཟའ་སྐར་ཚེས་བཟང་ཡག་པོ་སོང་ཙང་ད་དེ་ནས་དེ་རིང་བྱས་ནས་སྒོ་ཕྱེ་གི་ཕྱེ་ཡ་དེ་དེ་རིང་བྱས་ནས་འགོ་བཙུགས་ཡོད། ཨ་ལེ་ལེ། ད་དེ་རིང་ད་ཨོ་པ་ནིང་བྱས། ད་ད་ལྟ་བར་དུ་ད་ཅིག་ཟ་ཁང་ལ་ད་དྲང་པོ་བཤད་ན་ད་ཅིག་འགོ་བཙུགས་ན་དེ་དཀའ་ལས་དཔེ་འདུག་ད་ཅིག་གྲ་སྒྲིག་བྱས་རེད། ཨ་འདྲས་འདྲ་བོ་བྱས། ད་ཅིག་དཀའ་ལས་ཁག་ཤོས་འདྲ་བོ་དང་ད་ཅིག་ཨ་འདྲས་འདྲ་བོ་ཅིག་ད་དེ་རིང་དགོང་ཇའི་བར་དུ་ད་ཅིག་དཀའ་ལས་ཁག་ཤོས་འདྲ་བོ་ག་རེ་བྱུང་སོང་། ད་དེ་ནས་གྲ་སྒྲིག་བྱས་འདྲ་བོ། ད་དཀའ་ལས་ཁག་ཤོས་འདྲ་བོ་དེ་སྤྱིར་བཏང་གི་ད་ལྟ་དེ་རྒྱ་གར་དེ་ཚོ་ལས་ཀ་བྱེད་མཁན་དེ་ཚོ་མ་སླེབས་པའི་གི་དེ་དཀའ་ལས་ཁག་ཤོས་འདྲ་བོ་ཅིག་ད་དེ་བྱུང་སོང་། གཞན་པ་ད་དངོས་གནས་དྲང་གནས་དཀའ་ངལ་ཟེར་དམིགས་བསལ་གྱི་འཕྲད་མ་སོང་། ཨ་ནི་ཕྱོགས་གཅིག་ནས་ད་ལྟ་དེ་སྲས་སྐུ་ཞབས་ཡོད་རེད། ཨུ་རྒྱན་ལགས་ཁོ་རང་ཡོད་དུས་ཙམ་པ་ལ་ང་དཀའ་ངལ་ཅི་ཡང་འཕྲད་མ་སོང་། ཨུ་རྒྱན་ལགས་གཙོས་བྱས་པའི་གི་ཨ་ནི་མཁན་པོ་བརྩོན་འགྲུས་རེད། ཨུ་རྒྱན་ལགས་རེད། ཁོང་རྣམ་པ་ཚང་མ་གིས་དཔེ་མི་སྲིད་པའི་རོགས་པ་དཔེ་མི་སྲིད་པའི་ཡག་པོ་བྱས་སོང་ར། ཨ་ནི་དེ་བྱས་ནས་ང་ལ་དཀའ་ངལ་དམིགས་བསལ་ག་གེ་འཕྲད་མ་སོང་། ལགས་ལགས། ད་ངས་འདི་ག་རེ་ཟ། ཨ་ནི་ཅིག་ད་མ་འོངས་པ་ད་ཅིག་ད་ཟ་ཁང་གཞན་པ་དང་འགོ་བཙུགས་མཁན་འདྲ་བོ་དང་ད་དེ་འདྲའི་འདྲ་བོ་ད་གསར་པ་དེ་འདྲ་ཡོད་ན་དེ་ཚོ་ལ་ཅིག་དམིགས་བསལ་གྱི་ད་ལམ་སྟོན་འདྲ་བོ་ད་ཅིག་ཡོད་ར། ད་སོ་སོ་གི་དཀའ་ངལ་དང་སོ་སོ་གི་ཉམས་མྱོང་ཅིག་ཡོད་ར། དེ་ཅིག་ལབ་ཡ་འདྲ་བོ་ཡོད་ན། ད་གཞིས་ཆགས་ལ་ད་དེང་སང་ཉིན་ད་ཊུ་རི་སི་ཊི་ཚོ་མང་མང་འགྲོ་གི་ཡོད་རེད། ད་ཟ་ཁང་དེ་ཚོ་ཡིན་ན་ཅིག་མང་མང་འགྲོ་གི་ར། ད་དེ་ཅིག་དེ་ད་ཅིག་གསར་པ་འགོ་བཙུགས་མཁན་དེ་འདྲ་ཡོད་ན་དེ་ཚོ་ལ་ཅིག་ཡོད་ལམ་སྟོན་འདྲ་བོ་དང་། ཨ་ནི་མཐའ་མ་དེ་ལ་ཨ་ནི་ཅིག་ད་ད་ལྟ་ཟ་ཁང་འདི་ལ་ད་རྒྱབ་སྐྱོར་བྱེད་མཁན་གྱི་ད་ཐུགས་རྗེ་ཆེ་ལབ་ཡ་འདྲ་བོ་ཡོད་ན་འདི་མཉམ་དུ་ད་མཐའ་དེ་ལ་མར་ལབ་བཞག་ན་འགྲིག་ས་རེད་དོ། ད་ང་ལ་སྤྱིར་བཏང་གི་ཟ་ཁང་སྐོར་ལ་མ་འོངས་པ་ཟ་ཁང་བཟོ་མཁན་དེ་ཚོ་ལ་ཅིག་ལམ་སྟོན་བྱེད་ཡ་དེ་རེད། ད་ང་དེ་འདྲའི་མཁས་པ་དེ་ར་མཁས་མེད་རེད་བ། དེ་ང་ལམ་སྟོན་ཟེར་ང་ར་ཅིག་བྱེད་ཤེས་ས་མ་རེད་དེ་ཚོ། ད་ང་ལས་ཡོན་ཏན་དྲག་ཡོད་རེད། མཁས་པ་ཡོད་རེད། མ་ཤེས་ཡིན་ན་ང་ལས་ཡག་ཡོད་རེད། ཡོན་ཏན་ཡིན་ན་ང་ལས་དྲག་རྐྱང་རྐྱང་རེད། དེ་འདྲ་སོང་ཙང་ང་ཞེ་དྲག་ཞེ་དྲག་གི་ལབ་ཐུབ་ཡ་དེ་ར་ཁྱད་མི་འདུག་ཨ་ནི་སྤྱིར་བཏང་གི་ཐུགས་རྗེ་ཆེ་ལབ་ཡ་དེ་ད་ང་རང་གི་གྲོགས་པོ་རེད། ཨ་ནི་ད་ག་ནང་བཞིན་སྐྱེ་དམན་གྱི་གྲོགས་མོ་རེད། ཨ་ནི་དགོན་པ་གི་ད་ལྟ་སྲས་སྐུ་ཞབས་གཙོས་བྱས་པའི་གི་མཁན་པོ་རྣམ་པ་རེད། དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ་ཡ་ལགས་སོ། ཐུགས་རྗེ་ཆེ་གནང་སྦྱིན་བདག་ལགས། ཨ་ནི་བྱ་བ་ལམ་ལྷོང་ཡོང་ཡ་གི་སྨོན་ལམ་ཡོད། ཐུགས་རྗེ་ཆེ་གནང་། ལགས་སོ། ད་ངས་དེ་ཐབ་ཚང་དེ་གཅིག་སྟོན་འོ་ར། ཨ་ནི་ཐབ་ཚང་ག་འདྲ་འདུག་ར། ལགས་སོ། ད་དེ་ཐབ་ཚང་རེད། ཐབ་ཚང་ཆེན་པོ་ཧང་སང་ཆེན་པོ་ཡག་པོ་ཞིག་འདུག་ར། ཨ་ནི་དེ་ཨ་མ་ཐབ་ཚང་ཡེ་ཆེན་པོ་འདུག་ད་ད་ལྟ་དེ་དེ་རིང་ཨོ་པ་ནིང་ག་ཅིག་ད་དེ་ཞལ་ལག་བཟོས་དེ་བཞག་ཨ་མ་གི་ཐབ་ཚང་ཡེ་ཆེན་པོ་འདུག་གས། དངོས་གནས་ཁོ་རང་ཧང་སང་ཡ་རེད་ཤག་ད། ཨ་རེ་འགྲོ་རེད་ཤག་ད། ཡ་ད་དེ་ཉིན་གུང་ཞལ་ལག་ད་དེ་རིང་ཞལ་ལག་དེ་རེད་འདུག་ད་མོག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 ་བྱས། ཨ་ནི་ད་འདི་ལ་འདི་ཅིག་འདུག་ཨ་ལུ་གོ་ཅི་ཨ་ལུ་ཡི་དེ་ཁི་ར་རེད་དོ། ཁི་ར་ཅིག་ང་ཚོས་གྲང་ཟས་ཅིག་འདུག་ར། ཨ་ནི་སི་པན་ཁག་གཉིས་འདྲ་ཅིག་བཟོས་ཤག་ད་གཅིག་ཊ་མ་ཊར་ཅཊ་ནི་འདྲ་ཅིག་རེད་ཤག་ད་དེ་ཏམ་ཚང་མ་མཉམ་དུ་ཡོད་དེ་ཨོ་ལ་བྱས། འདི་འདི་ཨོ་ཁེ་རེད་དེ། ཡ་ད་དེ། ཨ་ཅག་ག་འདྲ་དེ་ཞིམ་པོ་དེ། ཞིམ་པོ་འདུག་ཨོ། ང་འདི་ལ་བི་རེད་བསམ་ནས་ལེན་པ། ཨ་ལེ་ལེ། ལ་བི་དང་། ལགས་སོ། ཨ་ནི་ད་ད་ལྟ་ད་གིན་ཡི་གེ་ཟ་ཁང་ང་ཅིག་ཨོ་པ་ནིང་དེ་འགྲོ། ཨོ་པ་ནིང་དེ་གང་ཚ་ཚ་སོང་ར། ཨ་ནི་ཉིན་གུང་ཞལ་ལག་བཏང་སོང་། ཨ་ནི་ཞལ་ལག་དེ་དུ་ཟིན་ས། ད་དེ་ན་ང་མ་ཟ་ཁང་སླེབས་ས་ཡིན་ར། དུ་སླེབས་དུ་ལོ་ཕ་རབ་རྒྱ་བོ་རྒྱ་རྒྱ་ཡིན་ར། ག་ཡིན་ད་ན་ཟ་ཁང་ནང་ཡང་མི་སླེབས་འདུག་འོང་དེ་གི་ལས་ཀ་འདུག་ར། ཨ་ནི་དུ་ལོ་མགྱོགས་པོ་མགྱོགས་དུ་ལོ་རྒྱ་བོ་རྒྱ། ཨ་ནི་ད་དུ་ཟིན་ནས་བརྙན་ཐུང་དུ་མཇུག་གི་འདུག་གོ་ས་སི་ར། ཨ་ནི་ད་ཕ་གི་ལ་ཅིག་ཁོ་རང་ཚོ་གི་མེ་ནུ་ནང་ལོགས་ལ་ཁ་ལག་དེ་ཚོ་ཡིན་ན་འདུག་ཨ་ནི་ཧང་སང་ཡང་མང་པོ་འདུག་ར། ཨ་ནི་ཁ་ལག་ད་ཁ་ལག་འོར་ད་སྣ་འཛོམས་འདྲ་བོ་འདུག་ར། ཨ་ནི་དམིགས་བསལ་གྱི་ད་ཞོགས་ཀས་ད་ཞོགས་ཇ་འདྲ་བོ་དེ་འདྲ་འདུག་རྣམ་པ་ཚོ་ཡང་མཆོད་ཡས་ཀྱི་ད་ག་ནང་བཟོ་ཡས་ཀྱི་དུས་ཚོད་འདྲ་བོ་མེད། ཨ་འདྲ་བྱས་པ་ཡིན་ན་ཁོ་རང་ཚོ་ལ་འདུག་ཨ་ནི་ཞོགས་ཇ་དེ་ཚོ་ཡིན་ན་ཨ་ནི་ག་ཚོད་ཟ་ས་འདྲ་བོ་ཅིག་རེད་ཤག་སྒོར་མོ་ག་ཚོད་200་ག་ཚོད་ནས་ཅིག་རེད་ཤག་འདུག་ཡིན་ན་ག་ཚོད་ཟ་ས་འདྲ་བོ་དང་དེ་འདུག་ར། ཨ་ནི་རོགས་ཀྱི་ལན་ཡིན། ཨ་ནི་སྤྱིར་བཏང་གི་ཕ་གི་ལ་ཁོར་ཡུག་དང་དེ་ཚོ་དང་དཔེ་ཡག་པོ་འདུག་ཨ་ནི་ཅིག་ཟ་ཁང་ནང་ལོགས་ལ་དང་ཨ་ནི་བསྡད་ས་དང་སྐྱིད་པོ་བྱས་ཡག་པོ་འདུག་ར། དེ་ནས་སོང་ཙང་ཨ་ནི་ད་ང་རང་བརྙན་ཐུང་འདི་ཡི་བརྒྱུད་ནས་ཨ་ནི་ཁོ་རང་བཟའ་ཚང་གཉིས་འདི་ལ་ཨ་ནི་ཟ་ཁང་གི་ད་ཅིག་ལས་དོན་ཚང་མ་ཨ་ནི་བྱ་བ་ལམ་ལྷོང་ཡོང་བ་དང་ཨ་ནི་ཅི་བསམ་དོན་དུ་འགྲུབ་པའི་གི་ཨ་ནི་སྨོན་ལམ་ཡོད་ཞུ་ཡས་ཡིན། ལགས་སོ། ཨ་ནི་དེ་རིང་བརྙན་ཐུང་ད་ག་རང་ང་མཚམས་བཞག་ཡས་ཡིན། ཨ་ནི་དེ་རྗེས་མ་བརྙན་ཐུང་བསྐྱར་དུ་ཡང་གཞན་པ་ཅིག་ལ་ཐུག་ཅིང་མཇལ་ཡོང་། དེ་བར་རྣམ་པ་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡས་ཡིན། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།